ལེ་ཚན་སྔོན་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ། མངའ་རིས་སྤུ་ཧྲེང་རྫོང་ཁོངས་ཀྱི་གངས་རིན་པོ་ཆེ་ནི་མངའ་རིས་དང་དེའི་ཉེ་འཁོར་གྱི་རྒྱལ་ཁབ་ཁག་གི་མི་སེར་འཚོ་བ་དང་བྲལ་ཐབས་མེད་པས། དེ་ཉིད་རིག་གནས་ཤིག་དང་དད་སྦྱིན་ཞིག་ཏུ་ཆགས་ཤིང་། གནམ་ལོ་རྟ་ཡི་ལོའི་སྐབས་སུ་རྟ་ལོ་སྐོར་ཆེན་དང་དར་ཆེན་སྐུ་བཞི་སོགས་བྱུང་བའི་སྐོར་འཆད་ཁྲིད་གནང་ཡོད། འོ་ན་ལོ་རྒྱུས་ཡུན་རིང་ལྡན་པའི་མངའ་རིས་ཀྱི་ཞང་ཞུང་རིག་གནས་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ། བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་མངའ་རིས་ཞང་ཞུང་རིག་གནས་ལ་ཕྱི་མིག་ལྟ་བའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་བོད་ས་གནས་རིག་གནས་ཀྱི་མུ་འབྲེལ་དཔྱད་ཁྲིད་ལས་མངའ་རིས་རིག་གནས་ཀྱི་ནང་ཚན་ཞང་ཞུང་གི་སྐོར་ཞུ་གི་ཡིན། ད་ཞང་ཞུང་ཟེར་ཡ་དེ་ག་རེ་རེད་ཟེར་ན། སྤྱིར་བཏང་བྱས་ན་མངའ་རིས་རང་གི་ཐ་སྙད་ཅིག་མ་རེད། དེ་ཐ་སྙད་འདི་ག་རེ་རེད་ཟེར་ན། ཕྱི་ལོགས་ནས་ལྟོས་ཡར་ལ་བཏགས་བཞག་པ་ཅིག་རེད། དཔེར་ན་ཆ་བཞག་ན་དབུས་གཙང་གི་དེ་ཅིག་མཁས་པ་ཆེན་པོ་དང་དེ་ཚོས་གང་གས་ད་བོད་ཀྱི་ནུབ་ཕྱོགས་དེ་ལ་ཞང་ཞུང་ཟེར་ལབ་བཞག་པ་རེད་མ་གཏོགས། མངའ་རིས་རང་ལ་ཞང་ཞུང་ཟེར་ཡ་དེ་ཧ་གོ་མཁན་ཉུང་ཉུང་རེད་ལ། སྤྱིར་བཏང་བྱས་ན་ཧ་གོ་གི་ཡོད་མ་རེད། མངའ་རིས་གཅིག་དང་ད་ཡུལ་འབྲོག་རོང་གསུམ་རེད་བ། འབྲོག་པའི་ཅིག་རྒན་རབས་དེ་ཚོ་ལ་སྐད་ཆ་དྲིས་ནའི་འདྲ། ཡུལ་པ་ཚོ་ལ་སྐད་ཆ་དྲིས་ནའི་འདྲ། ཨ་ནི་རོང་པ་ཚོ་ལ་སྐད་ཆ་དྲིས་ནའི་སྤྱིར་བཏང་ཧ་གོ་མཁན་ཅིག་ཡོད་མ་རེད། ཞང་ཞུང་ཟེར་ཡ་དེ། ཐ་ན་ག་རེ་རེད་ཟེར་ན་མངའ་རིས་ཀྱི་སྐད་ཡོད་རེད་བ། སྐད། མངའ་རིས་ཀྱི་སྐད་དང་སྒྲ་གདངས་ནང་ལོགས་ལ་ཞ་དེ་ཡོད་མ་རེད། དཔེར་ན་ཆ་བཞག་ན་ཞྭ་མོ་ཟེར་ལབ་རེད་བ། ཞྭ་མོ་ལ་མངའ་རིས་ཡ་མོ་ཟེར་ལབ་རེད། ཨ་ནི་ག་རེ་ཟེར་ན། འདི་ནང་བཞིན་གྱི་ད་དཔེར་ན་ཆ་བཞག་ན་མི་ཞ་ར་རེད་བ། ཞ་ར་ལ་ཡ་ར་ཟེར་གི་རེད། ཨ་ནི་ཞ་ཡོད་པ་ཚང་མ་ལ་ཡ་རྐྱང་རྐྱང་མ་དེ་ཞ་གི་སྒྲ་དེ་མངའ་རིས་སྐད་ནང་ལོགས་ལ་ཡོད་མ་རེད། དེ་ཡིན་དུས་ག་རེ་ཟེར་ན་མངའ་རིས་སྐད་ལ་ཡང་ཡུང་ཟེར་གི་རེད་མ་དེ། ག་རེ་ཟེར་ན་ཞང་ཞུང་ཟེར་གི་ཡོད་མ་རེད། དེ་ཕལ་ཆེར་དེ་འདྲ་པོ་རེད་ཤག་ད་ད་ལྟ་རྒྱ་ཡིག་རེད་བ། རྒྱ་ནག་གི་རྒྱ་ཡིག་ཐང་ཡིག་གསར་མ་དང་ཐང་ཡིག་གསར་རྙིང་ནང་ལོགས་ལ་ཡང་ཐུང་ཡང་ཐུང་ཟེར་རྒྱབ་ཡོང་གི་འདུག་མ་དེ་ཤང་ཞུང་ཟེར། ད་ལྟའི་ཤང་ཞུང་ཟེར་ཡ་དེ་རྒྱབ་ཡོང་གི་མི་འདུག་བ། ཁོ་ཡང་ཐུང་ཟེར་ཡ་དེ་མངའ་རིས་རང་གི་སྐད་ཡང་ཡུང་ཟེར་ཡ་རེད་བ། ཡང་ཐུང་ཡང་ཡུང་ཟེར་ཡ་དེ་ཚོ་དེ་འདྲ་པོ་ཡིན་ཙང་། ད་དེ་གནའ་སྔ་མོ་མི་ཡིས་ག་རེ་ཟེར་ན་བྲིས་ཡ་དེ་གནའ་སྔ་མོ་རང་གི་སྐད་དེ་དང་ཏག་ཏག་བསྡད་པ་ཞིག་བྲིས་པ་དེ་ར་སྤྲོད་གསལ་པོ་ཞེ་དྲག་བྱེད་ཐུབ་ཀྱི་འདུག་ལ། ཨ་ནི་ད་ལྟའི་ཡང་ཡུང་ཟེར་མ་འདི་ཞང་ཞུང་ཟེར་གྱི་ཡོད་མ་རེད། ད་ཞང་ཞུང་ཟེར་ཡ་དེ་ག་རེ་ཟེར་ན། ད་སྤྱིར་བཏང་ད་ལྟ་འཛམ་བུ་གླིང་ཐོག་ནས་བཤད་པ་ཡིན་ན་ཏོག་ཙམ་རྙོག་དྲ་ཆེན་པོ་རེད། ཁོ་ག་རེ་ཟེར་ན་རིག་གནས་ཐོག་ནས་ཞང་ཞུང་ཟེར་ཡ་ཅིག་ཡོད་རེད་པས་ལབ་ཡིན་ན། ད་བོན་ཆོས་གཙོ་བོ་ཡིན་བྱས་པའི་ཞང་ཞུང་དེ་འདི་འདྲ་ཟེར། ཞང་ཞུང་གི་ཆོས་ལུགས་དེ་བོན་པོའི་ཆོས་རེད་ཟེར་གྱི་ཡོད་རེད་དེ། ཡིན་ནའི་ག་རེ་ཟེར་ན། ད་བོད་ཡོངས་ལ་རེད་བ། ད་ང་ཚོ་བོད་ཁ་བ་གངས་ཅན་གྱི་ཡུལ་ཡོངས་རྫོགས་དེ་ལ་ག་རེ་ཟེར་ན་སངས་རྒྱས་ཆོས་ལུགས་མ་དར་གོང་གི་གདོད་མའི་ཆོས་ལུགས་དེ་བོན་ཆོས་རེད་ཡིན་པ་དེ་གང་གས་ཁས་ལེན་གྱི་རེད་བ། ད་སྤྱིར་བཏང་བྱས་ན་གཉའ་ཁྲི་བཙན་པོ་ནས་བྱས། ད་གྲི་གུམ་བཙན་པོ་དང་དེ་སྐབས་ལས་ད་ག་རེ་ཟེར་ན་སྤུར་རྒྱལ་བོད་ལས་གཞན་གཅིག་བོན་ཆོས་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་ཡོད་པ་དེ་ད་གང་གས་ཁས་ལེན་དགོས་ཡ་ཞིག་རེད། དེ་ཡིན་དུས་ད་བོད་ལ་སངས་རྒྱས་ཆོས་ལུགས་མ་དར་གོང་གི་གཅིག་བོད་མི་རིགས་རང་གི་གདོད་མའི་ཆོས་ལུགས་དེ་ཨ་ནི་ང་ཚོས་བོན་ཆོས་རེད་ཟེར་གྱི་ཡོད་རེད་བ། ད་དེ་ཞང་ཞུང་གི་ནས་ཚུར་དར་ཡོད་ཟེར་གྱི་ཡོད་རེད། ཡ་ཤ་ནས་དར་ཤག་ཟེར་གྱི་ཡོད་རེད། ག་ས་ནས་དར་ནས་མ་དར་ནས་ད་གང་ལྟར་དེ་འདྲས་ཅིག་དེ་ཞང་ཞུང་རང་གི་རེད་ཟེར་ཡ་དེ་ཁག་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། རིག་གནས་ངོས་ནས་བཤད་པ་ཡིན་ན། ད་ན་ཞང་ཞུང་འདི་ག་རེ་ཟེར་ན། ཨ་ནི་རྒྱལ་རབས་ཀྱི་ངོས་ནས་ཆ་བཞག་པ་ཡིན་ན། དངོས་འབྲེལ་བྱས་ན་ཞང་ཞུང་འདི་གཅིག་རྒྱལ་རབས་ཅིག་ཡིན་པ་ཡིན་ན། རྒྱལ་པོ་འདི་འདྲས་ཅིག་གི་སྒང་ལ་ཨ་ནི་ཞང་ཞུང་དེ་རྒྱལ་པོ་བཙུགས། དེ་ནས་རྒྱལ་ཐོག་དེ་གས་བརྒྱུད། མཐའ་མ་རྒྱལ་ཐོག་འདི་འདྲས་ཅིག་སྐབས་ལ་ཨ་ནི་ཞང་ཞུང་དེ་ཉམས་བྱས་མེད་པ་ཆགས་པ་རེད་ཟེར་ཡག་གི་ལོ་རྒྱུས་ཁ་གསལ་པོ་ཡོད་ན། ཨ་ནི་ཞང་ཞུང་དེ་རྒྱལ་རབས་རེད་ཟེར་ཡག་ནི་བཤད་ཆོག་གི་རེད། ཨ་ནི་འདི་ཡང་ག་རེ་ཟེར་ན། ད་ལྟ་ཁ་ཚོན་གཅོད་ནས་བཤད་ཁག་པོ་ཞེ་དྲག་ཡོད་རེད། ག་རེ་ཟེར་ན་བོད་ཀྱི་ལོ་རྒྱུས་དེབ་ཐེར་དང་ཅིག་ཐ་ན་བོན་གྱི་ལོ་རྒྱུས་དེབ་ཐེར་འདི་གའི་ནང་ལོགས་ལས། ད་མ་གཞི་ཚངས་དབྱངས་ཡིད་འཕྲོག་ནང་ལོགས་ལ་ཅིག་ཞང་ཞུང་གི་ཅིག་རྒྱལ་ཁག་18་ཟེར་ཡ་དང་རྒྱལ་པོ་18་ལ་བྱ་རུ་ཅན་གྱི་རྒྱལ་པོ་18་ཟེར་འདི་འདྲ་བཤད་ཀྱི་ཡོད་རེད་དེ། ད་དེ་བྱ་རུ་ཅན་གྱི་རྒྱལ་པོ་18་དེ་ཨ་ནི་རྒྱལ་པོ་གཅིག་གི་འོག་ལ་རྒྱལ་ཕྲན་18་ཡིན་ན། ཡང་མིན་ན་ཅིག་རྒྱལ་པོ་སྔ་ཕྱི་གི་ཅིག་རྒྱལ་པོ་18་ཅིག་རྒྱལ་རབས་18་ཅིག་བྱུང་ཡོད་ན། དེ་ཚོ་གང་ག་ལོ་གསལ་པོ་ཅིག་ཡོད་མེད་ཙང་། ཨ་ནི་ག་རེ་ཟེར་ན་ཞང་ཞུང་དེ་ཨ་ནི་རྒྱལ་རབས་རེད་ཟེར་ནས་ད་དེ་ཏོག་ཙམ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ད་ལྟ་ཞིབ་འཇུག་ངོས་བྱེད་མཁན་ངོས་ནས་བཤད་པ་ཡིན་ན། ད་བོན་གྱི་ཅིག་རེད་བ། སྐྱེས་བུ་དམ་པ་ཡིན་ནའི་འདྲ། བླ་མ་བླ་ཆེན་ཁག་ཡིན་ནའི་འདྲ། བོན་གྱི་མཁས་པ་ཆེན་པོ་དེ་ཚོ་ཡིན་ནའི་འདྲ། ཨ་ནི་བོན་གྱི་ཡིག་ཆ་མང་པོ་ཅིག་གི་ནང་ལོགས་ལ་ཞང་ཞུང་སྒོ་ཕུག་བར་གསུམ་ཟེར་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ཞང་ཞུང་སྒོ་ཕུག་བར་གསུམ་ཟེར་ཡ་དེ་ག་རེ་ཟེར་ན། ཞང་ཞུང་གི་ཕུ་དེ་ག་པར་འཁེལ་གྱི་ཡོད་རེད་ཟེར་ན། ད་ལྟ་བྱས་ན་ག་རེ་ཟེར་ན་ཡ་གླིང་རེད་བ། ཡ་གླིང་གི་དབུས་མ་དེ་གི་སྟག་གཟིག་ཡོད་ས། ད་ལྟ་བྱས་ན་ཨི་རན་དང་ཨི་རག་ཡོད་ས་འདི་བརྒྱུད་ད་རེད་བ། ཨ་ནི་དེ་ཚོ་གང་ག་ལོ་ཨ་ནི་ཞང་ཞུང་གི་ཕུ་ཆགས་བསྡད་ཀྱི་ཡོད་རེད། ཞང་ཞུང་གི་བར་དེ་ད་ལྟ་ན་ཅིག་དེ་བང་ག་ལ་དེ་ཤི་ལ་སོགས་པ། ཨ་ནི་ག་རེ་ཟེར་ན་ ཨབ་གྷ་ནི་སི་ཐན་ལ་ད་དེ་ཚོ་གང་ག་ལོ་ཨ་ནི་ཅིག་པ་ཀི་སི་ཐན་དང་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ཞང་ཞུང་གི་མགོ་དེ་ཨ་ནི་བོད་ཀྱི་ས་ཆ་ཡོངས་རྫོགས་དེ་འདི་ནང་ལོགས་ལ་ཚུད་ཡོང་དུས་ཞང་ཞུང་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། ཁོ་སྟག་གཟིག་འོལ་མོ་ལུང་རིང་ཟེར་དུས་གང་ཞང་ཞུང་གི་དེ་ཅིག་ད་སྟོན་པ་གཤེན་རབ་སྟག་གཟིག་ལ་འཁྲུངས་པ་དང་སྟག་གཟིག་འོལ་མོ་ལུང་རིང་ལ་འཁྲུངས་པ་དེ་འདྲ་བཤད་དུས་སྟག་གཟིག་ཟེར་ཡ་དེ་ད་ད་ལྟ་བྱས་ན་མང་ཆེ་བ་མང་ཆེ་རྒྱ་སྐད་ལ་大石ཟེར་ཡ་དེ་རེད་དེ། ཨ་ནི་བོད་སྐད་ཀྱི་སྟག་གཟིག་དེ་ཡར་ཀླུང་དབུས་མའི་ངོས་ཕྱོགས་ལ་བྱས་ན་ཐག་རིང་པོ་ཞེ་དྲག་རེད་བ། ཨ་ནི་འདི་མིན་པའི་ཨ་ནི་ཞང་ཞུང་སྒོ་པའི་ནང་ལོགས་ལ་ཡང་ཞང་ཞུང་སྒོ་ཕུག་བར་གསུམ་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་སྒོ་པའི་ནང་ལོགས་ལ་སྒོ་ཕུག་བར་གསུམ་ག་རེ་རེད་ཟེར་ན་ཞང་ཞུང་ཕུ་དེ་ད་ལྟ་སྟོད་མངའ་རིས་ཀྱི་དེང་གི་ད་ཅིག་གངས་རིན་པོ་ཆེ་རེད་བ། སྟོད་གངས་དཀར་ཏི་སེ་དང་ཨ་ནི་གནས་ཆེན་མ་ཕམ་གཡུ་མཚོ་ཡོད་ས་འདི་ག་རེ་ཟེར་ན་གཙོ་བོ་ཅིག་ལྟེ་གནས་བྱས་པའི་འདི་རྒྱུད་འདི་གའི་ཆ་ཚང་ལ་ད་གང་ལྟར་གླང་ཆེན་གཙང་པོའི་བཞུར་རྒྱུན་དང་ཨ་ནི་རྨ་བྱ་གཙང་པོའི་བཞུར་རྒྱུན། སེང་གེ་གཙང་པོའི་བཞུར་རྒྱུན་དང་ཨ་ནི་རྟ་མཆོག་ཁ་འབབ་ཀྱི་ཆགས་ཡོང་ས་དང་འདི་གི་ཐོག་མ་ཅིག་རྒྱུག་ཡོང་སའི་བཞུར་རྒྱུན་འདི་གའི་ཆ་ཚང་གི་ས་ཆ་འདི་ག་རེ་ཟེར་ན་ཞང་ཞུང་ཕུ་བཟོ་འདྲ་ཞིག་ཆགས་ཀྱི་འདུག་ག་ཞང་ཞུང་བར་ཟེར་ཡ་འདི་ག་བ་རེད་ཟེར་ན་སྤྱིར་བཏང་བྱས་ན་ད་ལྟ་བྱས་ན་ད་ནགས་ཚང་ཚོ་དྲུག་དང་ཨ་ནི་ཕྱོགས་བཅུ་མཚོ་བརྒྱད་ཀྱི་ས་ཆ་དང་ཅིག་འབྲེལ་བ་ཆེན་པོ་ཡོད་པའི་ཨ་ནི་སྟར་སྒོ་ཕྲེང་རིང་གནས་ཆེན་གྱི་སྟར་སྒོ་ཕྲེང་རིང་དང་གནས་མཚོ་དྭངས་ར་གཡུ་མཚོ་ཡོད་ས་འདི་རྒྱུད་ལ་ཞང་ཞུང་བར་ཡིན་ལབ་ཀྱི་འདུག་ག་དེ་ནས་ཅིག་ག་ནས་ཞང་ཞུང་སྒོ་པ་དེ་ག་བ་འཁེལ་གྱི་ཡོད་རེད་ཟེར་ན་ཁྱུང་པོ་རེད་བ། ཁྱུང་པོ་ཁྱུང་དཀར་ནག་ཁྲ་གསུམ་བྱས་པའི་ཁྱུང་པོ་ས་ཆ་ཁྱུང་རི་བོ་རྩེ་དྲུག་ཟེར་ས་ད་ལྟ་ག་རེ་རེད་ཟེར་ན་ཁྱུང་པོ་སྟེང་ཆེན་རེད་བ། ཆབ་མདོ་ཟེར་བ་ས་ཆ་ཁྱུང་པོ་སྟེང་ཆེན་གྱི་ཁྱུང་རི་བོ་རྩེ་དྲུག་ཡོད་ས་གྱིམ་ཤོད་རི་བོ་རྩེ་དྲུག་ཡོད་ས་འདི་རྒྱུད་དེ་ཞང་ཞུང་སྒོ་པ་ཡིན། དེ་འདྲས་བྱེད་དུས་ག་རེ་ཟེར་ན་ད་ཨ་ནི་སྟོད་མངའ་རིས་ཀྱི་ད་བོད་ལྗོངས་ཀྱི་ནུབ་ཕྱོགས་སྟོད་མངའ་རིས་ཡོད་ས་དང་ད་ཆུ་ཆེན་བཞི་ཡོད་ས་དང་དེ་ནས་བྱས་པའི་བྱང་ཐང་གི་བྱང་ཕྱོགས་དེ་གའི་ལེབ་དེ་ཆ་ཚང་ཅིག་ཚུད་ཡོད་པ་ཅིག་དེ་འདྲས་ཅིག་ཨ་ནི་བཤད་ཡོང་གི་འདུག་བོན་གྱི་ཅིག་ཨ་ནི་མཁས་པ་ཆེན་པོ་མང་པོ་དང་ཨ་ནི་བོན་གྱི་དེབ་ཐེར་མང་པོ་ཅིག་ནང་ལོགས་ལ་དེ་འདྲའི་ཅིག་ལ་ངོས་འཛིན་གྱི་ཡོད་རེད། ད་ཡིན་ནའི་སངས་རྒྱས་ཆོས་ལུགས་པའི་ཅིག་མཁས་པ་ཆེན་པོ་དཔེར་ན་ཆ་བཞག་པ་ཡིན་ན་ད་དེབ་ཐེར་མང་པོ་ཅིག་བརྩམས་མཁན་ད་ང་ཚོ་ག་རེ་ཟེར་ན་བུ་སྟོན་རིན་ཆེན་དོན་གྲུབ་རེད་བ། བུ་སྟོན་རིན་ཆེན་དོན་གྲུབ་ཀྱིས་བརྩམས་པའི་བུ་སྟོན་ཆོས་འབྱུང་དེ་ད་སྔ་པོ་རེད། སྤྱིར་བཏང་བྱས་ན་1322ལ་བརྩམས་གནང་བ་རེད་བ། དེ་མིན་པའི་ཨ་ནི་རྒྱལ་ག་རེ་ཟེར་ན་དེབ་ཐེར་དམར་པོ་རེད་བ། ཚལ་པ་ཀུན་དགའ་རྡོ་རྗེ་གི་དེབ་ཐེར་དམར་པོ་དེ་1348བྱས། དེ་ནས་ག་རེ་ཟེར་ན་ད་རྒྱལ་རབས་གསལ་བའི་མེ་ལོང་1368བྱས། ད་དེ་ནས་དེབ་ཐེར་སྔོན་པོ་ནི་ཆིག་སྟོང་ག་རེ་ཟེར་ན་476ལ་རེད། ད་ཨ་ནི་ལྷག་པར་དུ་མཁས་པའི་དགའ་སྟོན་སོགས་འདྲ་ད་དེབ་ཐེར་སྐད་གྲགས་ཆེན་པོ་དེ་ག་རེ་ཟེར་ན་དུས་རབས་16ནང་ལོགས་རེད་བ། 1564ནང་ལོགས་ལ་བརྩམས་པ་དེ་འདྲ་ཅིག་རེད་བ། ཨ་ནི་དེ་ཚོའི་ནང་ལོགས་ན་ད་ཞང་ཞུང་འདི་ག་བ་ཁས་ལེན་གྱི་ཡོད་རེད་ཟེར་ན། ཨ་ནི་མང་ཆེ་བ་ཅིག་གིས་ཞང་ཞུང་སྟོང་སྡེ་10ཟེར་ཡོད་རེད། ཞང་ཞུང་སྟོང་སྡེ་10འི་ནང་ལོགས་ལ་ཞང་ཞུང་སྟོད་དང་ཞང་ཞུང་སྨད་ཟེར་དབྱེ་བ་ཕྱེ། ཞང་ཞུང་སྟོད་ལ་སྟོང་སྡེ་ལྔ་དང་ཞང་ཞུང་སྨད་ལ་སྟོང་སྡེ་ལྔ། ཨ་ནི་སྟོང་སྡེ་10ཟེར་དེ་འདྲས་བརྩི་གི་ཡོད་རེད། ཞང་ཞུང་སྟོད་ཀྱི་སྟོང་སྡེ་ལྔ་དེ་ག་བ་རེད་ཟེར་ན་ད་གངས་རིན་པོ་ཆེ་དང་མཚོ་རིན་པོ་ཆེ། ཨ་ནི་འདི་དང་འབྲེལ་བ་ཡོད་པའི་རྨ་བྱ་གཙང་པོའི་བཞུར་རྒྱུན་འདི་གས་ཆ་ཚང་དེ་ལ་ཨ་ནི་ཞང་ཞུང་སྟོད་ཀྱི་སྟོང་སྡེ་ལྔ་རེད། ཞང་ཞུང་སྨད་ཀྱི་སྟོང་སྡེ་ལྔ་དེ་གླང་ཆེན་གཙང་པོའི་བཞུར་རྒྱུན་ད་ད་ལྟ་ག་རེ་རེད་ཟེར་ན། ཁྱུང་ལུང་ཡོད་ས་དེ་བྱས། ཁྱུང་ལུང་བྱས། ཁྱུང་ལུང་དངུལ་དཀར་རེད་བ། ཁྱུང་ལུང་དངུལ་དཀར་གཙོ་བྱས་པའི་ཁྱུང་ལུང་དང་ཟླ་བ་དང་སྡོང་པོ་དང་ཨ་ནི་མང་ནང་དང་དེ་ནས་ད་ཐོ་ལིང་དགོན་པ་ཆགས་ས་རྩ་བྲང་མཁར་དང་དེ་བརྒྱུད་དེ་གས་གང་ག་ལོག་ག་རེ་ཟེར་ན་ཞང་ཞུང་སྨད་རེད་བ། ཞང་ཞུང་ག་རེ་ཟེར་ན་ཞང་ཞུང་སྨད་ཀྱི་སྟོང་སྡེ་ལྔ་དེ་འདྲས་ཅིག་བརྩི་ཡོང་དུས་སྤྱིར་བཏང་བྱས་ན་གླང་ཆེན་གཙང་པོའི་བཞུར་རྒྱུན་དང་ཨ་ནི་ཅིག་རྨ་བྱ་གཙང་པོའི་བཞུར་རྒྱུན། དེ་ཨ་ནི་སེང་གེ་གཙང་པོ་དང་དེ་གས་ཀྱིས་འཁོར་ཡོད་པའི་འདི་ས་ཆ་དེ་ལ་སྤྱིར་བཏང་བྱས་ན་ཨ་ནི་ད་སངས་རྒྱས་ཆོས་ལུགས་ཀྱི་མཁས་པ་མང་པོས་དེ་འདྲས་ཅིག་འཛིན་ཅིང་ལོ་རྒྱུས་བྲིས་ཀྱིན་རེད་བ། ལྷག་པར་དུ་ཨ་ནི་ལོ་རྒྱུས་ཀྱི་གྲགས་ཅན་གྱི་ཅིག་མཁས་ཅན་མང་པོས་དེ་གས་ཚིག་འདི་འདྲ་ཅིག་ལ་ངོས་འཛིན་བསྡད་ཀྱི་ཡོད་རེད། རེད་བ། མངའ་རིས་ལ་ལོ་རྒྱུས་དང་ཞང་ཞུང་ཞེས་ཟེར་བ་ནི་དབུས་གཙང་སོགས་ཕྱི་ནས་བཏགས་པ་རེད། མངའ་རིས་བས་ཡང་ཡུང་ཟེར། གནའ་བོའི་རྒྱ་སྐད་དུ་ཡང་ཐུང་ཟེར། དེ་སྔ་ཞང་ཞུང་ཞེས་པ་ཆོས་ལུགས་དང་རྒྱལ་ཁབ་གང་ཡིན་ཁ་ཚོན་ཆོད་མེད་ཀྱང་། བོན་གྱི་ཡིག་ཆ་ཁག་ནང་ཞང་ཞུང་ལ་སྒོ་ཕུག་བར་གསུམ་དུ་ཕྱེ་བ་དང་། སངས་རྒྱས་ཆོས་ལུགས་ཀྱི་ཡིག་ཚང་ཁག་གི་ནང་དུ་ཞང་ཞུང་སྟོད་སྨད་གཉིས་ལ་སྟོང་སྡེ་ལྔ་རེ་བྱས་ནས་ཞང་ཞུང་སྟོང་སྡེ་10རུ་དབྱེ་སྲོལ་ཡོད་པའི་སྐོར་གསུངས་ཡོད། འོ་ན་མངའ་རིས་རང་གི་མི་རྣམས་ཀྱིས་ཞང་ཞུང་ཞེས་པ་དེ་ཅི་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་རེད་ཟེར་ན། ད་མངའ་རིས་ནས་ཆ་བཞག་པ་ནི་ད་ད་གིན་ཞུས་པ་ནང་བཞིན་རེད། མངའ་རིས་རང་གིས་ད་ཞང་ཞུང་ཟེར་ཡ་དེ་ག་འདྲས་ཅིག་བརྩི་གི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་ན་ཧ་གོ་ཉིན་ཀོ་ཞབས་མེད་ཙང་ཡང་ཡུང་ཟེར་ལབ་རོ། ཡང་ཡུང་ཟེར་དུས་ཡངས་ཤིང་རྒྱ་ཆེ་བའི་ཡུང་ཟེར་དུས་ཨ་ནི་ཡངས་ཤིང་རྒྱ་ཆེ་བའི་གཞུང་འདི་འདྲས། ཡངས་ཤིང་རྒྱ་ཆེ་བའི་གཞུང་འདི་འདྲས་ལ་ཨ་ནི་ས་ཆའི་ངོས་ནས་བྱང་ཐང་ནང་བཞིན་ཅིག་གི་ས་ཆ་ཅིག་ལ་གོ་གི་ཡོད་ན་ག་འདྲས་ཡིན་ན་ད་དེ་ཁག་པོ་ཞེ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། ཞང་ཞུང་ཟེར་ཡ་དེ། བྱས་ཙང་ད་སྤྱིར་བཏང་བྱས་ན་བོད་ཀྱི་ད་ད་ལྟ་ཞང་ཞུང་ཟེར་ཡ་ཐ་སྙད་འདི་ཐོག་མ་ག་རེ་རེད་ཟེར་ན། འདི་འདྲའི་དེབ་ཐེར་མང་པོ་ནང་ལོགས་ལ་ད་ཅིག་ཏུན་ཧོང་ནས་ཡོད་པའི་ཨ་ནི་ཡིག་ཆ་འདི་འདྲའི་ནང་ལོགས་ལ་ཞང་ཞུང་ཟེར་ཡ་དེ་ཐོན་ཡོང་གི་ཡོད་རེད། དེ་མིན་པའི་དེབ་ཐེར་མང་ཆེ་ནང་ལོགས་ལ་ཞང་ཞུང་ཡོད་རེད་ལ། ཨ་ནི་མཐའ་མ་དཔེར་ན་ཆ་བཞག་པས་ན་དུས་རབས་ད་ལྟ་དུས་བྱས་པས་ན་དུས་རབས་ 15འི་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་ད་སྟོད་མངའ་རིས་ནས་ཡོང་བསྡད་པའི་མཁས་པ་མང་པོ་ལ་ཨ་ནི་ཞང་ཞུང་པ་ཞང་ཞུང་པ་ཟེར་གྱི་འདུག་དཔེར་ན་ཆ་བཞག་ན་འདི་ག་རེ་ཟེར་ན་ཞང་ཞུང་ཆོས་དབང་གྲགས་པ་རེད་བ། ད་དགེ་ལུགས་པའི་ཅིག་སྙན་ངག་ལ་ཧ་ཅང་མཁས་པའི་ཕུལ་དུ་བྱུང་བའི་ཨ་ནི་སྙན་ངག་པ་གྲགས་ཅན་ཆོས་དབང་གྲགས་པ་ལགས་ཡིན་ན་ཞང་ཞུང་ཆོས་དབང་གྲགས་པ་གསུང་གི་ཡོད་རེད། ཁོང་འདི་འཁྲུངས་ས་འདི་ག་བ་རེད་ཟེར་ན་ཨ་ནི་ཁྱུང་ལུང་དང་ཐག་ཉེ་ཙམ་ཞིག་ཡོད་པའི་ས་ཆ་ཅིག་ལ་འཁྲུངས་པ་རེད། ག་རེ་ཟེར་ན་ཞང་ཞུང་ད་ལྟ་མདའ་བ་རེད་བ། མདའ་བའི་ས་ཆ་ཅིག་ལ་འཁྲུངས་པ་རེད། ཨ་ནི་དེ་མིན་པའི་ཨ་ནི་ཞང་ཞུང་དཔལ་འབྱོར་བཟང་པོ་ལ་སོགས་པ་ད་དེ་ཚོ་མཁས་པ་ཆེན་པོ་ཞེ་དྲག་རེད། དེ་ནས་དཔེར་ན་ཆ་བཞག་ན་ཆོས་འབྱུང་ཚངས་དབྱངས་ཡིད་འཕྲོག་ལ་སོགས་པ་དེ་གི་བརྩམས་མཁན་དེ་རེད་བ། དེ་ཚོ་གང་ག་ལོག་ག་རེ་ཟེར་ན་སྟོད་ནས་ཡོང་བྱས་ཨ་ནི་བར་དབུས་གཙང་ལ་སླེབས། དབུས་གཙང་ལ་དེ་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ད་ཁོ་སྐྱེས་ས་སྐྱེ་ཁུངས་དེ་སྟོད་ནས་ནུབ་ཕྱོགས་བོད་ལྗོངས་ནུབ་ཕྱོགས་སྟོད་ནས་ཡིན་ཙང་ཨ་ནི་གང་གས་ཨ་ནི་ཞང་ཞུང་ཞང་ཞུང་ཟེར་འདུག་བཏགས་བཞག་པ། ད་སྤྱིར་བཏང་བྱས་ན་ཐ་སྙད་དེ་ཕྱིའི་མིས་ཡར་ཅིག་བོད་ལྗོངས་ནུབ་ཕྱོགས་སྟོད་ངོས་ཕྱོགས་ལ་ཡོད་སའི་ས་ཆ་དེ་ལ་ཞང་ཞུང་ཟེར་བཏགས་བཞག་པ་ཅིག་རེད་མ་གཏོགས་མངའ་རིས་རང་གིས་ད་དེ་ཞང་ཞུང་ང་ཞང་ཞུང་ཡིན། ང་འདི་ཞང་ཞུང་ས་ཆ་ཡིན། ང་ཞང་ཞུང་གི་མི་རེད་ཟེར་ཡ་དེ་ཉུང་ཉུང་རེད་ལ། ཁོ་ག་རེ་ཟེར་ན་དེ་སྒྲ་དེ་འདི་འདྲས་ཅིག་ཡོད་མ་རེད་བ། མངའ་རིས་སྐད་ནང་ལོགས་ལ་ཡོད་མ་རེད་བ། དེ་ཁག་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་མིན་པའི་ད་ང་ཚོས་ད་ལྟ་ཅིག་ས་འོག་སྔོག་འདོན་རིག་པ་ལ་སོགས་སྔོག་འདོན་རིག་པ་ཡོད་རེད་བ། ཞིབ་འཇུག་བྱེད་མཁན་ཨ་ནི་མཁས་པ་མང་པོ་ཅིག་མངའ་རིས་ལ་བཅར་བྱས་ཞིབ་འཇུག་བྱེད་ཀྱི་ཡོད་རེད། ཨ་ནི་རིག་དངོས་ལ་ཞིབ་འཇུག་བྱེད་མཁན་ཡོད་རེད། དེ་ཚོ་གང་གས་ཅིག་ས་ཡི་འོག་ནས་འདོན་ཡ་དང་ཕུག་པའི་ནང་ལོགས་ལ་ཅིག་རིག་དངོས་མང་པོ་ཅིག་རྙེད་ཡ་དང་དེ་ཚོ་གང་ག་ལོག་ཁོ་ཚོས་ད་སྤྱིར་བཏང་བྱས་ན་དུས་ཚོད་ག་འདྲ་ཅིག་ལ་དེ་རིག་དངོས་དེ་སྐྱེས་འདྲ་བ་ད་རྫ་ཅིག་འདོན་པ་ཡིན་ནའི་འདྲ། རྡོ་ཆས་སྣ་ཚོགས་འདོན་པ་ཡིན་ནའི་འདྲ། ལྕགས་རིགས་དང་ཅིག་ཟངས་དང་ག་འདྲ་ཅིག་འདོན་པ་ཡིན་ན་ད་དུས་ཚོད་དེ་འདྲ་ཅིག་ལ་བྱུང་ཤག་ཟེར་ཡ་རེད་མ་གཏོགས་འདི་ཞང་ཞུང་གི་རིག་གནས་རེད་ཁ་ཚོན་བཅད་ནས་བཤད་ཐུབ་ཡ་དེ་ཁག་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ནའི་ག་རེ་ཟེར་ན་ད་ད་ལྟ་སྟོད་མངའ་རིས་ལ་ཞང་ཞུང་གི་ཅིག་མཁར་ཡིན་ནའི་འདྲ། ཞང་ཞུང་གི་ལྟེ་བ་ཡིན་པའི་ས་ཆ་དེ་ཁྱུང་ལུང་དངུལ་མཁར་ཟེར་ཡ་དེ་རེད། ཁྱུང་ལུང་དངུལ་མཁར་ཟེར་ཡ་དེ་ག་བ་ཡོད་རེད་ཟེར་ན་ད་ལྟ་ཁྱུང་ལུང་གྲོང་ཚོ་ལ་ཡོད་རེད། ཁྱུང་ལུང་གྲོང་ཚོས་ག་རེ་ཟེར་ན་ཆུ་དེ་ག་རེ་ཟེར་ན་ད་ལྟ་ཆུ་མོ་གླང་ཆེན་གཙང་པོའི་བྱང་ཕྱོགས་ལ་ཡོད་པའི་ཨ་ནི་ཁྱུང་ལུང་དངུལ་མཁར་ཟེར་ཡ་དེ་མཁར་དེ་ག་རེ་ཟེར་ན་མཁར་ལྐོག་ད་ད་ལྟ་མཁར་ལྐོག་ཆགས་བསྡད་ཡོད་རེད་བ། དེ་དང་ཨ་ནི་ཁྱུང་ལུང་ལ་དགོན་པ་བྱས། ཨ་ནི་ག་རེ་ཟེར་ན་རྩེ་དེ་ལ་སྤྲེའུ་མཁར་ཟེར་ཡ་དང་དེ་འདྲས་ཅིག་ཁྱུང་ལུང་དངུལ་མཁར་དེ་ཁྱུང་གི་སེམས་ཅན་ཁྱུང་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་སྔོན་ལ་ད་ལྟ་ཁྱུང་ལུང་ཟེར་ཡ་དེ་ག་རེ་ཟེར་ན་ཁྱུང་ལུང་དེ་དེ་ཡོད་ལ་ཏུན་ཧོང་གི་ཡིག་རིགས་ནང་ལོགས་ལ་འདོན་ཡོང་གི་ཡོད་རེད། ཁྱུང་ལུང་དེ་ག་རེ་ཟེར་ན་ཁོ་སྐབས་དེ་དུས་ཞང་ཞུང་གི་རྒྱལ་པོ་བཞུགས་ས་དེ་དེ་རེད། ཞང་ཞུང་རྒྱལ་པོའི་རྒྱལ་ས་ཟིན་ས་དང་ཞང་ཞུང་གི་རྒྱལ་པོའི་ལྟེ་གནས་དེ་ག་བ་རེད་ཟེར་ན་ཁྱུང་ལུང་དངུལ་མཁར་ཟེར་ཡོད་རེད་བ། ཁྱུང་ལུང་དངུལ་མཁར་ཟེར་ཡ་དེ་ག་རེ་རེད་ཟེར་ན་ཅིག་རྒྱུ་མཚན་དེ་ག་རེ་ཟེར་ན་དེབ་ཐེར་ཁག་ཅིག་ནང་ལོགས་ལ་འདི་འདོན་ཡོང་གི་འདུག་ག་རེ་ཟེར་ན་མཁར་དེ་ག་རེ་ཟེར་ན་ད་ཁོ་ཅིག་གྲུ་ས་མངའ་རིས་ཀྱི་གྲུ་ས་ད་ལྟ་ཅིག་གྲུ་ཡོད་པའི་དེ་ས་རྡོ་མེད་པའི་ད་ལྟ་ས་རང་གི་ཅིག་ཡོད་རེད་བ། རི་ས་འབོལ་པོ་ཡིན་པའི་རི་དེ་སྒང་ལ་གྲུ་ས་གྲུ་ས་ཟེར་ཡོད་རེད། གྲུ་སའི་སྒང་ལ་མཁར་དེ་ཆགས་ཏེ་མཁར་དེ་ཆགས་ཏེ་དུས་མཁར་གྱི་མདུན་དེ་ལ་ཆུ་མོ་གླང་ཆེན་གཙང་པོ་རྒྱུག་གླང་ཆེན་གཙང་པོའི་འགྲམ་ལ་ཨ་ནི་འདི་ཡོད་རེད་ཟེར། ག་རེ་ཟེར་ན། འདི་ག་རེ་ཟེར་ན་ཆུ་ཚན་ཅིག་ཡོད་རེད། ཆུ་ཚན་ཡོད་རེད། ད་ལྟ་མཐོང་ཡ་ཡོད་རེད། ཨ་ནི་ཆུ་ཚན་དེ་ལ་ག་རེ་ཟེར་ན་འབུ་དེ་འདྲ་དཀར་པོ་རེད་བ། འབུ་ཏོག་དཀར་པོ་ཞེ་པོ་ཅིག་ཡོད་རེད། མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འབུ་ཏོག་དཀར་པོ་ལ་ཅིག་ཤར་ནས་ཉི་མ་ཅིག་ཤར་ཅིག་འབུ་དེ་ལ་རྒྱབ། འབུ་གི་མདངས་དེ་ཨ་ནི་མཁར་དེ་ལ་ཅིག་འཕྲོས་འགྲོ་དུས་ཨ་ནི་ཅིག་དཀར་པོ་ཆགས་བསྡད་པ་རེད་བ། དངུལ་གྱི་མདངས་ནང་བཞིན་དཀར་པོ་ཆགས་ཡོད་དེ་རེད་བ། དངུལ་དཀར་ཟེར་བ། འདི་འདྲ་ཞིག་ཆགས་ཡོད་དུས་ཁོ་ག་རེ་ཟེར་ན་མཁར་དེ་ག་རེ་ཟེར་ན་དཀྱིལ་དེ་ལ་སྔོ་ཤིག་ཤིག་ས་སྔོ་ཤིག་ཤིག་ཅིག་སྒང་དངུལ་ནང་བཞིན་སྔོ་ཤིག་ཤིག་ཅིག་སྒང་ལ་ཨ་ནི་མདངས་ཀྱི་ཉི་མའི་མདངས་ལ་བརྒྱབ་ཡོང་དུས་དངུལ་དཀར་པོ་ཅིག་འདི་འདྲ་ཅིག་གི་ཡིན་དུས་ཨ་ནི་ཁྱུང་ལུང་དངུལ་མཁར་ཟེར་འདི་འདྲ་ཡང་བཤད་ཡོང་གི་འདུག་ལ། འདི་ག་རེ་ཟེར་ན་ཁྱུང་ལུང་དངུལ་མཁར་དེ་ག་རེ་ཟེར་ན་ད་ལྟ་ཨ་ནི་ཁྱུང་ལུང་གྲོང་ཚོས་ཨ་ནི་ཁྱུང་ལུང་གྲོང་ཚོ་ནས་སྤྱི་ལེ་2-3་ཙམ་ཅིག་ཡིན་པའི་ཨ་ནི་ནུབ་ཕྱོགས་དང་ནུབ་བྱང་ཕྱོགས་ལ་ཨ་ནི་ཆགས་བསྡད་ཡོད་རེད། ཨ་ནི་འདི་མིན་པའི་ཨ་ནི་ག་རེ་ཟེར་ན་ད་ཞང་ཞུང་གི་ཅིག་རྒྱལ་པོ་འདི་ད་དེ་འདྲ་ཅིག་རེད་བ། ཨ་ནི་ཞང་ཞུང་གི་རྒྱལ་པོ་བཞུགས་ས་ད་ག་རེད་ལ། ཨ་ནི་དུས་རབས་འདིའི་སྐབས་ལ་ག་རེ་ཟེར་ན་ད་ལྟ་ད་བོད་བཙན་པོའི་སྐབས་ལ་རེད་བ། བོད་བཙན་པོའི་སྐབས་ལ་ཞང་ཞུང་འདི་དངོས་སུ་ག་རེ་ཟེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྲིང་མོ་འདི་ཨ་ནི་ཞང་ཞུང་ལ་ཡར་ཞང་ཞུང་རྒྱལ་པོའི་མནའ་མ་ལ་ཡར་སྤྲད། ཨ་ནི་ག་རེ་ཟེར་ན་འདི་འདྲས་ཀྱི་ཅིག་ལོ་རྒྱུས་གསལ་པོ་ཞེ་དྲག་ཡོད་རེད་ལ། ཨ་ནི་དེ་སྐབས་དེ་དུས་ག་རེ་ཟེར་ན་ཞང་ཞུང་སྨད་ལ་སྤྱིར་བཏང་གི་ཅིག་བཙན་པོའི་ཚབ་བྱས་ཅིག་དབང་བསྒྱུར་བྱེད་མཁན་དེ་སུ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་ཁྱུང་པོ་རེད་བ། ཁྱུང་པོའི་རྒྱུད་པ་དེ་གིས་དབང་བསྒྱུར་བྱེད་ཀྱི་འདུག་ཨ་ནི་ཁྱུང་གི་དེ་མ་ཟད་སྐབས་དེ་དུས་ལོ་གཅིག་གི་ནང་ལོགས་ལ་ཁྱུང་པོ་མི་རེ་རེ་བསད་བྱས་ཨ་ནི་མཆོད་པ་བཏང་གི་ཡོད་རེད་ཟེར། ལོ་རྒྱུས་ནང་ལོགས་ལ་དེ་འདྲས་ཞེས་ད་ལྟ་ག་རེ་ཟེར་ན་གུ་གེ་པཎྜི་ཏ་གྲགས་པ་རྒྱལ་མཚན་གྱིས་བྲིས་པའི་ལོ་རྒྱུས་ནང་ལོགས་ལ་ཐོན་ཡོང་གི་འདུག་གུ་གེ་པཎྜི་ཏ་གྲགས་པ་རྒྱལ་མཚན་ཟེར་ཡ་དེ་ཁོང་ག་རེ་ཟེར་ན་དུས་རབས་15འི་ནང་ལ་ཡིན་པའི་ད་མཁས་པ་ཆེན་པོ་ཞེ་པོ་ཅིག་རེད། ཁོང་ག་རེ་ཟེར་ན་ས་ཆེན་ག་རེ་ཟེར་ན་ཀུན་དགའ་སྙིང་པོ་རེད་བ། ངོར་ཆེན་ཀུན་དགའ་སྙིང་ག་རེ་ཟེར་ཀུན་དགའ་བཟང་པོ། ངོར་ཆེན་ཀུན་དགའ་བཟང་པོའི་སློབ་མ་གྲགས་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་ནི་འཁྲུངས་ས་དེ་ག་ནས་འཁྲུངས་པ་རེད་ཟེར་ན་ད་ལྟ་སྟོད་མངའ་རིས་ཀྱི་མདའ་བ་ཨ་ནི་ཤང་ཡོད་ས་མདའ་བ་དང་མང་ནང་གི་དབུས་དེ་ལ་གྱོང་གུད་གྱོང་གུད་ཟེར་ཡ་ཅིག་ཡོད་རེད། གྱོང་གུད་དེ་ལ་འཁྲུངས་ཡོད་འདུག་བ། གྱོང་གུད་འདི་ནས་འཁྲུངས། དེ་ནས་ད་དབུས་གཙང་དེ་བ་ལ་བཅར་ཅིག་ཁོང་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས། དེ་གཞུག་ལ་ཨ་ནི་ཁོང་གིས་ཅིག་ལོ་རྒྱུས་ཀྱི་དེབ་ཐེར་མང་པོ་བྲིས་ཡོད་རེད། ལྷ་བླ་མ་ཡེ་ཤེས་འོད་ཀྱི་རྣམ་ཐར་རྒྱས་པ་ཟེར་ཡ་ཅིག་བྲིས་ཡོད་རེད། ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོའི་རྣམ་ཐར་བྲིས་ཡོད་རེད། ཁོང་མཁས་པ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་པཎྜི་ཏ་གྲགས་པ་རྒྱལ་མཚན་ཟེར་ཡ་དེ་ཨ་ནི་ཅིག་ཁོང་གིས་འདི་ནང་ལོགས་ལ་བརྩམས་པའི་ཨ་ནི་མངའ་རིས་ཀྱི་ལོ་རྒྱུས་དང་ཨ་ནི་བོད་ཡོངས་ཀྱི་ལོ་རྒྱུས་དེ་ཅིག་ཧ་ཅང་གི་དམིགས་བསལ་གྱི་གལ་ཆེན་པོ་འདུག་ག་རེ་ཟེར་ན་ཁོང་དེ་དུས་ཁོང་གི་སྐབས་ལ་སྟོད་མངའ་རིས་ཀྱི་ཅིག་ལོ་རྒྱུས་ཡིག་ཆ་མང་པོ་ཅིག་ག་རེ་ཟེར་ན་བསྡད་ཡོད་རེད། གཞུག་གུ་ལ་ཨ་ནི་སྟོད་མངའ་རིས་ཀྱི་ལོ་རྒྱུས་ཡིག་ཆ་མང་པོ་ཅིག་ད་དམག་རྒྱག་ཡ་དང་ལ་དྭགས་དང་དམག་རྒྱག་པ་དང་སིང་པ་དང་དམག་རྒྱག་པ་ལ་སོགས་པ་དེ་འདྲས་ཀྱི་བྱུང་རྗེས་ལོ་རྒྱུས་ཡིག་ཆ་མང་པོ་ཅིག་འཐོར་ཞིག་ལ་སོང་བ་རེད། ཡིན་ནའི་སྐབས་དེ་དུས་ཁོང་གི་སྐབས་ལ་ལོ་རྒྱུས་ཡིག་ཆ་མང་པོ་ཅིག་བསྡད་ཡོད་ས་རེད། ཁོང་གི་ལོ་རྒྱུས་ཡིག་ཆ་མང་པོ་ཅིག་ལ་གཞི་འཛིན་བྱས། ལྷག་པར་དུ་སྟོད་མངའ་རིས་རང་གི་མི་ཡིས་བྲིས་པའི་ལོ་རྒྱུས་ཀྱི་ཡིག་ཆ་མང་པོ་ཅིག་ལ་གཞི་འཛིན་བྱས་བྲིས་ཀྱོག་ཅིག་ཡིན་ཙང་ད་ང་ཚོ་ཧ་ཅང་ཅིག་ཡིད་ཆེས་བྱེད་དགོས་ཡ་དེ་འདྲས་ཅིག་རེད། ཨ་ནི་གུ་གེ་པཎྜི་ཏ་གྲགས་པ་རྒྱལ་མཚན་གྱིས་འདི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་ཞང་ཞུང་གི་རྒྱལ་པོ་མཐའ་མ་དེ་ཀིརྟི་ཉི་མ་མགོན་ཡར་ལ་སླེབས་དུས་རེད་བ། ཨ་ནི་ཀིརྟི་ཉི་མ་མགོན་དང་ཞང་ཞུང་རྒྱལ་པོ་མཐའ་མ་དེ་དུས་རབས་10་པའི་དཀྱིལ་ཙམ་ལ་རེད། ག་རེ་ཟེར་ན་950་ཙམ་ལ་དེ་འདྲས་ཅིག་ལ་སྤྱི་ལོ་950་ཙམ་ལ་ཨ་ནི་ཁོ་གཉིས་ཅིག་དམག་རྒྱབ་བྱས་མཐའ་མ་ཨ་ནི་ད་ལྟ་ར་ལ་མཁར་དམར་ཡོད་ས་དེ་ལ་ཨ་ནི་ཞང་ཞུང་གི་རྒྱལ་པོ་མཐའ་མ་དེ་ཨ་ནི་ར་ལ་མཁར་དམར་གྱི་གཞུང་དེ་ལ་ཨ་ནི་ཀིརྟི་ཉི་མ་མགོན་གྱི་དམག་མིས་བསད་པ་རེད། ག་རེ་ཟེར་ན་མགོ་ལ་ག་རེ་ཟེར་ན་ཁོང་གི་དབུ་དེ་ལ་གཟེར་ཁ་བསྟན་བྱས་བསད་འདུག་ག་དེ་ནས་བྱས་བྱས་ད་ཞང་ཞུང་གི་རྒྱལ་པོ་དེ་མེད་པ་ཆགས་པ་རེད། ཞང་ཞུང་གི་རྒྱལ་རབས་དེ་དུས་རབས་10་པའི་དཀྱིལ་ཙམ་ནས་ཨ་ནི་གཞི་ནས་མེད་པ་ཆགས་པ་དེ་ད་ང་ཚོ་གུ་གེ་པཎྜི་ཏ་གྲགས་པ་རྒྱལ་མཚན་གྱིས་བྲིས་པའི་དེབ་དེ་ནང་ལོགས་ལ་ཁ་གསལ་པོ་ཞེ་དྲག་འདུག་རེད་བ། འོ་ད་དེ་འདྲས་བྱས་ཡོང་དུས་ཨ་ནི་ཞང་ཞུང་དེ་ད་སྤྱིར་བཏང་བྱས་པ་ཡིན་ན་ག་བ་རེད་ངོས་འཛིན་གྱི་ཡོད་རེད་ཟེར་ན། འོ་ད་དེ་ལ་ངོས་འཛིན་གྱི་ཡོད་རེད། ཡིན་ནའི་ག་རེ་ཟེར་ན་ད་ད་ལྟ་མཁར་མང་པོ་ཅིག་ཡོད་རེད། མཁར་ཁོག་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ཁྱུང་ལུང་དངུལ་མཁར་འདི་ད་གསལ་པོ་ཞེ་དྲག་རེད། ད་ལྟ་ཨ་ནི་ད་ལྟ་ག་རེ་ཟེར་ན་ཁྱུང་ལུང་གྲོང་ཚོ་ནས་ཐག་ཉེ་པོ་ཡོད་པའི་ཁྱུང་ལུང་དངུལ་མཁར་འདི་ད་གསལ་པོ་ཞེ་དྲག་རེད། དེ་མིན་པའི་ཨ་ནི་མཁར་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་ཉི་མ་མཁར་ཟེར་ཡ་དང་། ཨ་ནི་མཁར་སྔོན་ཟེར་ཡ་དེ་འདྲས་དང་། མཁར་གདོང་ཟེར་ཡ་དང་། ད་ལྟ་བོན་གྱི་ཅིག་དགོན་པ་འདི་ཡོད་ས་མགུར་རྒྱམ་ཡོད་ས་ཤར་ངོས་ཕྱོགས་དེ་ཨ་ནི་མཁར་གདོང་ཟེར་ཡ་དང་། དེ་ཚོ་གང་ག་ལོ་ད་སྐབས་དེ་དུས་ཞང་ཞུང་སྐབས་ཀྱི་ཅིག་མཁར་ཆེན་ཡིན་པ་དང་། སྐབས་དེ་དུས་ཞང་ཞུང་སྐབས་ལ་དབང་སྒྱུར་བྱེད་ས་ས་ཆ་གལ་ཆེན་པོ་ཞེ་པོ་ཡིན་པ་དེ་འདྲས་ཀྱི་མཁར་ད་ག་ས་ག་ལ་ཡོད་རེད། ད་མངའ་རིས་ལྷག་པར་དུ་ཨ་ནི་རྩ་མདའ་ཁུལ་དང་ཨ་ནི་སྤུ་རང་ཁུལ་ལ་མཁར་མང་པོ་ཞིག་འདུག་ད་དེ་ཚོ་གང་ག་ལོ་ག་རེ་ཟེར་ན་ཞང་ཞུང་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་དེ། ཡིན་ནའི་འདི་ལོ་རྒྱུས་དེ་ཅིག་ཁ་གསལ་པོ་དང་ཅིག་འདི་ཚོ་དེ་ག་རེ་ཟེར་ན་གཞུག་གུ་ད་ལོ་རྒྱུས་མང་པོ་ཅིག་གཏོར་བརླག་ལ་ཕྱིན་བྱས། ད་འདི་ད་ལྟ་ཁྱུང་ལུང་དངུལ་མཁར་དེ་ད་ཅིག་མིག་མཐོང་ལག་འཛིན་དང་གང་གས་མཐོང་བསྡད་ཡ་ཅིག་རེད། ད་འདི་ཞང་ཞུང་རྒྱལ་པོ་དེར་ཆགས་པ་དང་། མངའ་རིས་པའི་ཞང་ཞུང་ལ་ཡང་ཡུལ་ཞེས་ཡངས་ཤིང་རྒྱ་ཆེ་བའི་ས་ཆ་ལ་གོ་བ་རེད། མི་ལོ་1000་སྔོན་གྱི་ཏུན་ཧོང་གཏེར་ཡིག་གི་ནང་དུ་ཞང་ཞུང་ཟེར། དུས་རབས་15་པའི་སྐབས་ཞང་ཞུང་ཆེ་བོ་གྲགས་པ་སོགས་བྱུང་ཡོད། ཞང་ཞུང་རྒྱལ་པོའི་རྒྱལ་ས་ནི་ཀླུང་ཆེན་གཙང་པོའི་བྱང་ངོས་ཀྱི་ཞང་ཞུང་ཁྱུང་ལུང་དངུལ་མཁར་ལ་ངོས་འཛིན་བྱེད་ཀྱི་ཡོད། ཞང་ཞུང་གི་རྒྱལ་པོ་མཐའ་མ་དེ་ནི་དུས་རབས་10་པའི་དུས་དཀྱིལ་གྱི་སྤྱི་ལྡེ་ཉི་མ་མགོན་དང་དུས་མཉམ་ཡིན་པའི་སྐོར་གསུངས་ཡོད། འོ་ན་བོད་བཙན་པོས་ཞང་ཞུང་དབང་དུ་བསྡུས་པ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཨ་ནི་འདི་དང་འདྲ་བའི་ཨ་ནི་གླང་ཆེན་གཙང་པོའི་ད་ཅིག་སྟོད་ཙམ་ཅིག་རེད་བ། ལྷོ་སྟོད་དང་གུ་གེ་ད་གུ་གེ་ལྷོ་སྟོད་ཟེར་ཡོད་རེད། གུ་གེ་བྱང་སྟོད་ཟེར་ཡོད་རེད། འདི་རྒྱུད་ལ་ཞང་ཞུང་ཟེར་ཡོད་པ་འདི་སྤྱིར་བཏང་བྱས་ན་ཨ་ནི་ད་དེ་འདྲ་ཅིག་ལ་ངོས་འཛིན་ན་འགྲིག་གི་མེད་འགྲོ་བསམ་ཡ་ཅིག་རེད་མ། འདི་ཨ་ནི་ཞང་ཞུང་འདི་རྒྱ་ཆེན་པོ་ག་འདྲས་དང་རྒྱལ་རབས་ཡིན་མིན་རིག་གནས་ག་འདྲས་ཡིན་མིན་དེ་སྐད་དེ་ཁག་པོ་ཞེ་དྲག་རེད་ལ། ཞང་ཞུང་གི་སྐད་དེ་ག་འདྲས་ཡིན་མིན་དེ་ཤེས་ཡ་ཁག་པོ་རེད། ཞང་ཞུང་ཡི་གེ་ག་འདྲས་ཡོད་པ་དེ་དེ་ཚོ་ག་རེ་ཟེར་ན་བོད་ཀྱི་གནའ་སྔ་མོའི་ཡི་གེ་རང་ཡིན་ན་ག་འདྲས་ཡིན་ན་ད་དེ་བཤད་ཁག་པོ་ཞེ་དྲག་རེད། རེད་བ། དེ་ཡིན་དུས་ག་རེ་ཟེར་ན་ད་ཨ་ནི་ཞང་ཞུང་ལ་ཞིབ་འཇུག་བྱེད་ཡ་དེ་ཨ་ནི་མ་འོངས་པ་ལ་ང་ཚོ་ད་དུས་རབས་21་ནང་ལོགས་ལ་ཞང་ཞུང་གི་རྒྱལ་རབས་དང་ཞང་ཞུང་གི་སྐད་ཡིན་ནའི་འདྲ་ཡི་གེ་ཡིན་ནའི་འདྲ་དེ་ཚོ་ལ་ཞིབ་འཇུག་བྱེད་ཡོང་དུས་ཨ་ནི་ང་ཚོས་གསར་བ་སྔོག་འདོན་རིག་པའི་ཐོག་ནས་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། རིག་དངོས་ཀྱི་ཅིག་རིག་པའི་སྒང་ནས་བྱེད་དགོས་ཀྱི་ཡོད་རེད། ཨ་ནི་མི་རིགས་རིག་པ་དང་སྐད་རིགས་རིག་པ་དང་ཨ་ནི་རིག་པ་མང་པོ་ཅིག་ལ་བསྟུན་བྱས་ཞིབ་འཇུག་བྱས་ནས་ཨ་ནི་གཞི་ནས་ཞང་ཞུང་ཟེར་ཡ་དེ་ག་འདྲས་ཅིག་ཡིན་མིན་གསལ་པོ་ཡོང་གི་རེད་བསམ་གྱི་འདུག་དེ་ད་ལྟ་བར་དུ་ཨ་ནི་ང་ཚོས་ཁ་ཚོན་བཅད་ཅིག་ཞང་ཞུང་འདི་འདྲས་རེད། ཞང་ཞུང་རིག་གནས་འདི་རེད་ཟེར་ཡ་དེ་དེ་ཁག་པོ་ཞེ་དྲག་རེད་ཤག་ཡིན་ནའི་ད་ལྟ་ད་མང་པོ་ཅིག་གིས་ད་སྟོད་མངའ་རིས་ལ་ཡོད་པའི་ཅིག་ལྡེབས་རིས་མི་རེད་བ། ལྡེབས་རིས་ཡོད་པ་ཕུག་པའི་ནང་ལོགས་ལ་ཅིག་ད་དུས་རབས་10་པའི་སྐབས་ཀྱི་ཡོད་པའི་ལྡེབས་རིས་རྙིང་པ་དེ་འདྲས་དང་ཨ་ནི་ཅིག་བྲག་བརྐོས་རི་མོ་ལ་སོགས་པ་དང་ད་དེ་འདྲས་ཅིག་ཨ་ནི་ཅིག་རིག་གནས་གནའ་ཤུལ་མང་པོ་ཅིག་ད་དེ་འདྲས་བཤད་ཁག་པོ་རེད། ག་རེ་ཟེར་ན་དེ་རྗེས་ཀྱི་ནང་དོན་དེ་མང་ཆེ་བ་དེ་སངས་རྒྱས་ཆོས་ལུགས་དང་འབྲེལ་བ་ཡོད་པ་རྐྱང་རྐྱང་རེད་མ་གཏོགས་སངས་རྒྱས་ཆོས་ལུགས་དང་འབྲེལ་བ་མེད་པ་དེ་འདྲས་ཅིག་སྟོན་ཡག་དེ་ཁག་པོ་ཞེ་དྲག་རེད་ཤག་ད་འདི་ག་རེ་ཟེར་ན་ད་ལྟ་ག་རེ་ཟེར་ན་ཞང་ཞུང་འདི་བོད་བཙན་པོའི་སྐབས་ལ་ཞང་ཞུང་འདི་བོད་བཙན་པོའི་དབང་ལ་བསྡུས་པ་རེད་ཟེར་གྱི་ཡོད་རེད། དེ་ག་རེ་ཟེར་ན་ཨ་ནི་དམག་རྒྱབ་བྱས་བསྡུ་ཐུབ་ཡོད་མ་རེད། ག་རེ་ཟེར་ན་དེ་དུས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ཁོང་གི་སྲིང་མོ་ཅིག་ཡར་ཞང་ཞུང་རྒྱལ་པོའི་མནའ་མར་སྤྲད་བྱས་ཨ་ནི་དངོས་སུ་ཞང་ཞུང་འདི་ད་ བོད་བཙན་པོའི་འོག་ལ་ཚུད་པ་རེད། དེ་འདྲས་ཅིག་ཐོན་ཡོང་གི་ཡོད་རེད་ལ། ཨ་ནི་དོན་དངོས་སུ་ག་རེ་རེད་ཟེར་ན། ད་ལྟ་ཁྱུང་ཡོད་རེད་བ། དེ་ལྟ་ཁྱུང་པོ་ག་རེ་ཟེར། ཁྱུང་པོ་སྤུངས་སད་ཟུར་རྩེ་ཡིན་ན་འདྲ། ཁྱུང་པོ་གི་རྒྱུད་ཅིག་ཡར་ཅིག་ཕྱིན་བྱས་སྟོད་མངའ་རིས་ལ་ཕྱིན། ཨ་ནི་ད་གིན་ཞུས་པ་ནང་བཞིན་རེད། ཞང་ཞུང་ལ་ག་རེ་ཟེར་ན། ཞང་ཞུང་སྟོང་སྡེ་10། ཞང་ཞུང་སྟོང་སྡེ་10འི་ནང་ལོགས་ནས་སྟོད་ཀྱི་སྟོང་སྡེ་ལྔ་དང་སྨད་ཀྱི་སྟོང་སྡེ་ལྔ་རེད་བ། སྨད་ཀྱི་སྟོང་སྡེ་ལྔ་ཡི་རྒྱུད་ལ་དབང་བསྒྱུར་བྱེད་མཁན་དེ་ག་རེ་རེད་ཟེར་ན། མ་གཞི་ཞང་ཞུང་དེ་ཤུགས་ཆེན་པོ་ཡོད་རེད་དེ། ཡིན་ནའི་བཙན་པོའི་འོག་ལ་མངའ་འོག་ལ་ཚུད་པ་ཡིན་ཙང་། ཨ་ནི་བཙན་པོས་དབང་བསྒྱུར་བྱེད་མཁན་ཅིག་བཏང་གི་རེད་བ། འདི་སུ་བཏང་ཡོད་རེད་ཟེར་ན། ཁྱུང་པོའི་རྒྱུད་དེ་ཡར་ཕྱིན་བྱས་ཁྱུང་གིས་དབང་བསྒྱུར་བྱས་ཡོད་རེད། ཞང་ཞུང་སྨད་ཀྱི་རྒྱུད་དེ། ཞང་ཞུང་སྟོད་ཀྱི་རྒྱུད་དེ་ལ་སྟོད་ཀྱི་སྟོང་སྡེ་10དེ་ད་ད་གིན་ཞུས་པ་ནང་བཞིན་རེད། ག་རེ་ཟེར་ན་སྟོད་གངས་རིན་པོ་ཆེ་དང་མཚོ་རིན་པོ་ཆེ་ཡོད་ས་ཅིག་ཨ་ནི་རྨ་བྱ་གཙང་པོའི་བཞུར་རྒྱུན་སྤུ་རང་ཡོད་ས་ས་ཆ་དེ་རེད་བ། དེ་ལ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་ག་རེ་ཟེར་ན། བོད་བཙན་པོའི་སྐབས་ཀྱི་གྲོ་ཟེར་ཡ་ཅིག་ཡོད་རེད་བ། གྲོ། བློན་ཆེན་གྲོ། ཨ་ནི་གྲོ་གི་ཅིག་རུས་རྒྱུད་དེ་རེད་བ། རུས་རྒྱུད་གྲོ་ཡིན་པའི་འདི་འདྲས་ཅིག་ཡར་ཅིག་མངའ་རིས་ལ་སླེབས་བྱས། ད་འདི་ག་རེ་ཟེར་ན་གསལ་པོ་འདུག་དཔེར་ན་ཆ་བཞག་ན་ད་ལྟ་སྤུ་རང་ལ། སྤུ་རང་གི་རྫོང་གི་ནང་ལོགས་ལ་སྤུ་རང་ཚོ་དྲུག་ཟེར་ཡ་ཅིག་ཡོད་རེད། སྤུ་རང་ཚོ་དྲུག་གི་ད་སྒང་ནས་སྟོད་རིན་གུང་བྱས། དེ་ནས་སྟོད་གཡོ་བྱས། ཨ་ནི་དེ་ནས་ཁྲི་སྡེ་བྱས། ཞི་བདེ་བྱས། ཨ་ནི་འཁོར་ཆར་བྱས་རེད་བ། ཨ་ནི་སྐྱིད་རང་བྱས་རེད་བ། ཨ་ནི་ད་གང་ལྟར་སྤུ་རང་ཚོ་དྲུག་གི་ནང་ལོགས་ནས་ག་རེ་རེད་ཟེར་ན། ད་ལྟ་ཞི་བདེ་ཡོད་ས་དེ་ལ་ཅོག་རོ་ཟེར་ཅིག་རྡོ་རིང་ཅིག་ཡོད་རེད། ཅོག་རོ་ལྷ་ཁང་ཟེར་ཡ་ཅིག་དང་ཅོག་རོ་རྡོ་རིང་ཟེར་ཡ་ཅིག་ཅོག་རོ་རྡོ་རིང་འདི་སྒང་ལ་ག་རེ་ཟེར་ན། ཡི་གེ་འདི་ག་རེ་ཟེར་ན་ཡིག་རྙིང་རེད། ད་འདི་ག་རེ་ཟེར་ན། སྤྱིར་བཏང་བྱས་ན་ད་ལྟ་ཞིབ་འཇུག་བྱེད་མཁན་མང་ཆེ་གིས་ཨ་ནི་ཆོས་རྒྱལ་ཁྲི་རལ་པ་ཅན་གྱི་སྐབས་ལ་རེད་ཟེར་གྱི་ཡོད་རེད་བ། ད་དེ་ཡི་གེ་དེ་གི་གུ་དེ་ལོག་པ་བྲིས་ཡོད་རེད་ལ། ཨ་ནི་མ་ཡི་དེ་ལས་མ་ལ་ཡ་བཏགས་བརྒྱབ་བཞག་ཡོད་རེད། མ་ཡི་དེ་ཉ་གི་གུ་ཉི་ཟེར་ཡ་དང་། མ་ཡི་དེ་ཉ་གི་གུ་ཉི་ང་ཉིང་ཟེར་ཡ་དང་། འདི་འདྲས་བརྒྱབ། གི་གུ་ལོག་པ་བརྒྱབ་བྱེད་དུས་བོད་བཙན་པོའི་སྐབས་ལ་ཡིན་པ་འདི་ད་འཁྲུལ་མེད་རེད་ལ། ཨ་ནི་འདི་ནང་ལ་ལྷག་པར་དུ་ཨ་ནི་གྲོ་མགོན་པོ་གཅིག་ཟེར་ཡ་ཅིག་འདོན་ཡོང་གི་འདུག་ཨ་ནི་གྲོ་གི་སྐབས་དེ་དུས་སྤུ་རང་རྒྱུད་ལ་ཨ་ནི་ཅིག་ཞང་ཞུང་སྨད་ཞང་ཞུང་སྟོད་སྔོན་རྒྱུད་ལ་རེད་བ། དབང་བསྒྱུར་བྱས་པ་དེ་ཁ་གསལ་པོ་ཞེ་དྲག་རེད་ཤག་སྐབས་དེ་དུས་རེད་བ། སྐབས་དེ་དུས་བོད་བཙན་པོས་མ་གཞི་ག་རེ་རེད་ཟེར་ན། ཁོ་མངའ་འོག་ཏུ་བསྡུས་བྱས་ཨ་ནི་ཞང་ཞུང་སྟོད་དང་སྨད་གཉིས་ཆ་ལ་དབང་བསྒྱུར་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་ཆོས་ལུགས་འདི་ད་ཨ་ནི་བོན་གྱི་ཆོས་ལུགས་འདི་སྐབས་དེ་དུས་ཤུགས་ཆེན་པོ་བསྡད་ཡོད་ས་རེད། ལྷག་པར་དུ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐབས་ལ་ཨ་ནི་བོན་གྱི་འདི་གྱད་ཅིག་ཕྱག་དཔེ་འདི་གྱད་གང་ག་ལོ་ཁ་ཅིག་མེ་སྲེག་བཏང་བ་དང་། ཁ་ཅིག་རླུང་བུ་ལ་བསྐྱུར་བ། ཁ་ཅིག་ཆུའི་ནང་ལ་གཡུགས་པ་དང་། ཨ་ནི་བོན་གྱི་འདི་གྱད་ཅིག་མི་མང་པོ་ཅིག་ཨ་ནི་ཁང་པ་ཅིག་ནང་ལོགས་ལ་བཅུག་ཅིག་མེ་སྲེག་བཏང་ནས་ཅིག་བཀྲོངས་པ་དང་། དེ་འདྲས་ཀྱི་མང་པོ་ཞིབ་ཕྲ་ཅིག་བྲིས་བཞག་སྟེ། དེ་དུས་དེ་ད་སྐབས་དེ་དུས་བོན་ལ་ཅིག་རྡུང་རྡེག་ཅིག་དྲག་པོ་ཅིག་ཕོག་ཡོད་ས་རེད་བསམ་གྱི་འདུག་ཡིན་ནའི་ད་ཞིབ་ཕྲ་ད་དེ་ཚོ་ད་ལྟ་དཔྱད་གཞིའི་ཡིག་པ་མང་པོ་ཞིག་བལྟས་ཅིག་ཞིབ་འཇུག་བྱས་ན་ང་ཚོ་ཧ་གོ་གི་རེད་བ། དེ་རེད་མ་འདི་ཨ་ནི་ག་རེ་ཟེར་ན། ད་ཅིག་ཞང་ཞུང་དེ་ཨ་ནི་བོད་བཙན་པོའི་སྐབས་ལ་ཨ་ནི་ག་རེ་ཟེར་ན། ཁོ་ས་ཆ་གཞན་དག་ནང་བཞིན་གྱི་ད་ཐད་ཀར་དབང་བསྒྱུར་བྱེད་ཡ་དང་། ཐད་ཀར་གྱི་ཅིག་བོད་བཙན་པོ་ནང་བཞིན་གྱི་བོད་ཀྱི་རིག་གནས་དེ་ཆ་ཚང་བ་ཅིག་ལུང་པ་འདི་ལ་ཁྱབ་པ་དང་དར་བ་དང་དེ་འདྲས་བྱས་པ་རེད། བྱས་པ་འདི་ག་འདྲས་ཡིན་མིན་གསལ་ཡ་དེ་སྤྱིར་བཏང་བྱས་ན་ང་ཚོ་ད་ལྟ་ཁ་ཚོན་བྱས་ནས་བཤད་ཡ་དེ་ཁག་པོ་ཞེ་དྲག་རེད་ཤག་ག་རེ་ཟེར་ན་དཔྱད་གཞིའི་ཡིག་ཆ་ཡང་ཉུང་ཉུང་ཞེ་དྲག་རེད་བ། ཨ་ནི་མ་གཞི་བོན་གྱི་ནང་ལོགས་བོན་གྱི་ཅིག་དེ་ཚོ་ནང་ལོགས་ལ་དེབ་ཐེར་དཔེར་ན་ཆ་བཞག་ན་དཔེ་མཛོད་ཀྱིས་བྲིས་པའི་ཨ་ནི་བོན་གྱི་ཅིག་དེབ་དེ་ཚོ་དང་། ཨ་ནི་ཤར་རྫ་བཀྲ་ཤིས་རྒྱལ་མཚན་དང་། ཨ་ནི་ད་དེ་བ་ཅིག་མདོ་གཟེར་མིག་ལ་སོགས་པ་རེད་བ། ཨ་ནི་ཅིག་མདོ་བསྡུས་ལ་སོགས་པ་རེད་བ། དེ་མིན་པའི་ཨ་ནི་ག་རེ་ཟེར་ན་མདོ་དྲི་མེད་གཟི་བརྗིད་དང་དེ་ཚོ་ནང་ལོགས་ལ་ད་ཅིག་དྲན་པ་ནམ་མཁའི་སྐོར་དང་། ལྷག་པར་དུ་ཨ་ནི་ག་རེ་ཟེར་ན་ད་ལྟ་ཞེས་རེད་བ། གྲགས་པ་གླིང་གྲགས་རེད་བ། གྲགས་པ་གླིང་གྲགས་ཟེར་ཡག་གི་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། བོན་གྱི་དེ་ཚོ་ནང་ལོགས་དང་། ཨ་ནི་ད་སྐབས་དེ་དུས་ཀྱི་གནས་ཚུལ་མང་པོ་ཅིག་ག་རེ་ཟེར་ན་དྲན་པ་ནམ་མཁའི་སྐོར་དང་། ཨ་ནི་ག་རེ་ཟེར་ན་སྟོན་པ་གཤེན་རབ་ཀྱི་སྐོར་དང་མང་པོ་ཅིག་བྲིས་ཡོད་རེད་དེ། ཡིན་ནའི་སྟོན་པ་གཤེན་རབ་དེ་དུས་ཚོད་ག་འདྲ་ཅིག་ལ་བྱུང་བ་དང་། དུས་ཚོད་ག་འདྲ་ཅིག་ལ་མངའ་རིས་ལ་ཁོང་གིས་དེ་ཅིག་ཨ་ནི་བོན་དེ་གསར་གཏོད་བྱས་པ་དང་། དེ་འདྲས་ཀྱི་སྐོར་དེ་ཁ་གསལ་པོ་ཞེ་དྲག་རང་ཡོད་མ་རེད། སྤྱིར་བཏང་བྱས་པ་ཡིན་ན་ད་ང་རང་ཚོ་ཆོས་ལུགས་དེ་སངས་རྒྱས་ཆོས་ལུགས་དར་ཡག་དེ་དུས་རབས་7པའི་སྐབས་ལ་རེད། དུས་རབས་7པའི་གོང་ལ་ཨ་ནི་དེ་ཚོ་ག་འདྲས་བྱས་པ་ཡིན་ན་ཞིབ་ཕྲ་དེ་བཤད་ཡག་དེ་སྤྱིར་བཏང་ང་ཚོས་ཁ་ཚོན་བྱས་ནས་བཤད་ཡག་དེ་ཁག་པོ་ཡིན་པ་དེ་དཔྱད་གཞིའི་ཡིག་ཆ་ཉུང་ཉུང་བྱས་ཙང་ཆགས་པ་རེད། བོད་ཀྱི་ལོ་རྒྱུས་ཐོག་ཞང་ཞུང་གི་ཡི་གེ་དང་ཞང་ཞུང་གི་རྒྱལ་རབས་སོགས་བཤད་སྲོལ་མང་ཡང་། ད་དུས་གནའ་རྫས་རིག་པ་སོགས་ཀྱི་ཐོག་ནས་ཞིབ་འཇུག་བྱ་དགོས་པ་དང་། དུས་རབས་10པའི་སྐབས་ཀྱི་ལྡེབས་རིས་དང་བྲག་བརྐོས་ཀྱི་ནང་དོན་ཕལ་ཆེར་སངས་རྒྱས་ཆོས་ལུགས་ཀྱི་སྐོར་ཡིན། སྤྱིར་དུས་རབས་7པའི་སྐབས་སྲོང་བཙན་སྒམ་པོས་རང་གི་སྲས་མོ་ཞང་ཞུང་རྒྱལ་པོ་ལ་མནའ་མ་བཏང་ནས་ཆུང་དང་འབྲུ་ཡི་བརྒྱུད་པ་ལ་ཞང་ཞུང་སྟོང་སྡེ་10དབང་བསྒྱུར་བྱེད་དུ་འཇུག་པ་སོགས་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་གུ་གེ་རྒྱལ་རབས་ཀྱི་ཆོས་འབྱུང་གི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། གུ་གེ་རྒྱལ་པོ་དེ་ག་རེ་རེད་ཟེར་ན། ད་དེ་ག་རེ་སྟོད་མངའ་རིས་ལ་ཆ་བཞག་པ་ཡིན་ན་ད་རྒྱལ་རབས་དེ་ཤུགས་ཆེན་པོ་ཞེ་དྲག་